གཟའ་ལྷག་པ་སྤྱི་ཟླ་12པའི་ཚེས་18ཀྱི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་དུ། སྲིད་འཛིན་ཌོ་ནལ་ཁྲོམ་ནས་2020ལོའི་སྲིད་འཛིན་འོས་འདེམས་ཀྱི་སྐབས། རང་གི་ཁ་གཏད་གཙོ་བོ་ཆགས་སྲིད་པའི་སྲིད་འཛིན་ཟུར་པ་གཞོན་པ་སྐུ་ཞབས་ཇོ་བྷའི་ཏན་དང་ཁོང་གི་བུའི་ཐོག་ལ་ནག་ཉེས་འཚོལ་རྒྱུའི་ཆེད་དུ་ཡུ་ཁུ་རེན་ཡུལ་གྲུར་འབོད་སྐུལ་ཞུས་ཡོད་པས། རང་གི་ཆབ་སྲིད་ཀྱི་ཁེ་ཕན་ཆེད་དུ་སྲིད་འཛིན་གྱི་སྐུ་དབང་བེད་སྤྱོད་ལོག་པ་བྱས་པ་དང་། ཡང་གནད་དོན་དེ་ཚོའི་ཐོག་ལ་གྲོས་ཚོགས་ནས་རྟོག་ཞིབ་གནང་རྒྱུར་འགོག་རྐྱེན་བཟོས་པ་བཅས། དོན་ཚན་གཉིས་ཀྱི་ཐོག་ལ་ཁྲིམས་སྦྱོར་གནང་རྒྱུར་མཐའ་མའི་ཐག་གཅོད་ཀྱི་ཆེད་དུ། གྲོས་ཚོགས་འོག་མའི་ཆབ་སྲིད་ཚོགས་པ་གཉིས་ཀའི་འཐུས་མི་ཡོངས་ཀྱིས་རྒྱས་འཛོམས་ཀྱི་ཐོག་ལ་འོས་ཤོག་འཕེན་པའི་སྐབས་སུ། དོན་ཚན་དང་པོ། རང་གི་ཆབ་སྲིད་ཀྱི་ཁེ་དབང་ཆེད་དུ་སྲིད་འཛིན་གྱི་སྐུ་དབང་བེད་སྤྱོད་ལོག་པ་གནང་ཡོད་མིན་གྱི་ཐད་ལ་འོས་ཤོག་230དང་197གྱི་ཁྱད་པར་ཐོག་ནས། དོན་ཚན་དེའི་ཐོག་ལ་སྲིད་འཛིན་ཁྲིམས་ལ་སྦྱོར་དགོས་པར་མང་མོས་བྱུང་བ་དང་། Article 1 is adopted. ཡང་དོན་ཚན་གཉིས་པ། གྲོས་ཚོགས་ཀྱི་རྟོག་ཞིབ་ལས་དོན་ལ་འགོག་རྐྱེན་བཟོས་པའི་གནད་དོན་ཐད། འོས་གྲངས་229དང་198ཀྱི་ཁྱད་པར་ཐོག་ནས་ཁྲིམས་ལ་སྦྱར་རྒྱུ་མང་མོས་སོགས་བྱུང་ཡོད་པ་རེད། Article 2 is adopted. དེར་བརྟེན་སྲིད་འཛིན་ཌོ་ནལ་ཁྲོམ་ནི་ལོ་230ཐམ་པའི་ཨ་རིའི་ལོ་རྒྱུས་ཀྱི་ཐོག་ལ་སྲིད་འཛིན་ལས་ཐོག་ཞིག་ཁྲིམས་ལ་བཀལ་བའི་གནས་ཚུལ་གསུམ་པ་དེ་ཆགས་ཀྱི་ཡོད་པ་རེད། མང་གཙོ་སྲིད་དོན་ཚོགས་པའི་གྲོས་ཚོགས་འོག་མའི་དབུ་འཛིན་ལྕམ་ནེན་སི་པེ་ལོ་སི་ཡིས་ཨ་མི་རི་ཀའི་ལོ་རྒྱུས་ཐོག་ལ་སྲིད་འཛིན་ཁྲིམས་ལ་སྦྱར་དགོས་པའི་གནས་ཚུལ་དེ་ནི་དགའ་འོས་པ་ཞིག་མིན་པར་གསུངས་པ་དང་། ལྕམ་ནེན་སི་པེ་ལོ་སི་ཡིས། It is tragic that the president's reckless actions make ཡིད་སྐྱོའི་གནས་ཚུལ་ཞིག་ལ། སྲིད་འཛིན་མཆོག་གི་རྩིས་མེད་ཀྱི་གནང་ཕྱོགས་དེ་ཚོས་ཁྲིམས་སྦྱོར་བྱེད་རྒྱུ་ལས་གདམ་ག་གཞན་མེད་པ་ཞིག་ཆགས་པ་རེད་ཅེས་གསུངས་ཡོད་པ་རེད། གྲོས་ཚོགས་འོག་མའི་ནང་དུ་སྲིད་འཛིན་ཁྲིམས་ལ་སྦྱོར་རྒྱུའི་ཐག་གཅོད་བྱུང་ཡོད་ཀྱང་། ཨ་རིའི་ཁྲིམས་ཀྱི་འགྲོ་ལུགས་ལྟར་ན། གྲོས་ཚོགས་འོག་མས་སྲིད་འཛིན་ཁྲིམས་ལ་བཀལ་བའི་ནག་ཉེས་དེ་ཚོའི་ཐད་ལ། གྲོས་ཚོགས་གོང་མ་ནས་རྟོག་ཞིབ་དང་གསན་བཞེས་ཁག་བསྐྱར་དུ་གནང་པའི་རྗེས་སུ། སྲིད་འཛིན་ལ་ནག་ཉེས་དངོས་སུ་འགེལ་མིན་དང་། སྲིད་འཛིན་ལས་ཐོག་ནས་གནས་དབྱུང་གཏོང་མིན་གྱི་མཐའ་མའི་ཐག་གཅོད་འདི་གནང་དགོས་ཀྱི་ཡོད་སྟབས། ཨ་མི་རི་ཀའི་གྲོས་ཚོགས་གོང་མས་ད་བར་དུ་སྲིད་འཛིན་ལས་ཐོག་ཞིག་ལ་ནག་ཉེས་ཐག་གཅོད་ཀྱིས་ཁྲིམས་ཆད་གནང་མྱོང་མེད་པ་དང་། ལྷག་པར་དུ་ད་ལྟའི་ཨ་མི་རི་ཀའི་གྲོས་ཚོགས་གོང་མ་དེ་ནི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ཕྱོགས་གཏོགས་སྤྱི་མཐུན་སྲིད་དོན་ཚོགས་པར་ཚོགས་མི་མང་བ་ཡོད་པས། སྲིད་འཛིན་ཁྲོམ་སྲིད་འཛིན་གྱི་ལས་ཐོག་ནས་གནས་དབྱུང་གཏོང་རྒྱུ་ནི་ཁག་པོ་ཡིན་པ་རེད། སྲིད་འཛིན་ཌོ་ནལ་ཁྲོམ་ནས་ཁོང་གི་ཐོག་ལ་ཉེས་འཛུགས་དེ་ཚོ་ཁས་ལེན་རྩ་བ་ནས་གནང་གི་མེད་པ་དང་། གཟའ་ལྷག་པའི་ཉིན་མོ་དམངས་གཙོ་སྲིད་དོན་ཚོགས་པའི་ཐག་གཅོད་ལ་སྐྱོན་བརྗོད་གནང་དོན། Today's illegal, unconstitutional, and partisan impeachment. དེ་རིང་གི་ཁྲིམས་འགལ་དང་ཆབ་སྲིད་ཚོགས་པའི་ཁེ་ཕན་ཆེད་ཀྱི་ཁྲིམས་སྦྱོར་དེའི་ཐོག་ནས། ཁོ་ཚོས་འོས་འདེམས་པ་མི་མང་ལ་སྡང་སེམས་དང་ཁྱད་གསོད་བྱས་པ་ཞིག་ཡིན་པས། ཁོ་རང་ཚོའི་ཆབ་སྲིད་ཀྱི་མདུན་ལམ་རང་ཤི་རྒྱལ་པོ་ཞིག་མཚོན་གྱི་ཡོད་ཅེས་གསུངས་ཡོད་པ་རེད།